ཁ་ཆེ་ཆོས་ལུགས་ནང་ལོགས་ལ་ཡ། སྤྱིར་བཏང་ང་ཚོས་ཟེར་ན་ད་དོ་དགོང་གཟིམ་འཇག་གནང་། སང་ཉིན་ཐུག་ཡོང་ཟེར་ལབ་ན་དེ་ཁ་ཆེ་ཆོས་ལུགས་ལ་ཡ། ཁ་ཆེ་ལྷ་ཡི་བཀའ་དང་འགལ་ཏེ་ཡོད་རེད། དེ་ཟེར་གྱི་འདུག་བ། འདྲ་ཆགས་པོ་འདྲ་ཞིག་ཡོད་རེད། ག་རེ་ཟེར་ན་སང་ཉིན་ཐུག་ཡོང་ཟེར་ཡ་གི་སང་ཉིན་ཐུག་ཡ་ལ་ཁྱོད་རང་ལ་དབང་ཚད་མེད་པ། དེ་སྟོན་པ་ཁོ་རང་གིས་ང་ཚོ་སང་ཉིན་ཐུག་ཡག་གི་གོ་སྐབས་དེ་སྤྲད་མ་བསྡད་དེ་སྟོན་པ་ལ་རག་ལས་ཀྱི་རེད་མ་གཏོགས། ཁྱེད་རང་ང་ཚོ་སང་ཉིན་ཐུག་ཡོང་ཟེར་ཏེ་ག་འདྲ་ཟེར་བྱས་ནས་སང་ཉིན་ཐུག་ཐུབ་ཀྱི་ཡོད་པ་ཁྱོད་ལ་གདེང་ཡོད་པས། དེ་ཟེར་ཡོང་དུས་ཨ་འོ་བདེན་པ་འདྲ་ཞིག་འདུག་བ་བསམ་ས་འདྲ་ཞིག་འདུག་བ། དེ་རེད་བ། དངོས་གནས་ང་ཚོ་ལས་སླ་བ་དེ་གཟིམ་འཇག་གནང་སང་ཉིན་མཇལ་ཡོང་ཟེར་ག་ཞིག་རེད་བ། སང་ཉིན་ཆུ་ཚོད་ག་དུས་7པ་ལ་ཐོག་ཐུག་ཡོང་ཟེར་ག་ཞིག་ཆ་ཚང་ཏག་ཏག་ཁོ་རང་འགྲིག་ཤག་རེད། ཡིན་ན་ཡང་ཁ་ཆེ་ཆོས་ལུགས་ནང་ལ་ཡང་དེ་ལབ་ན་སྟོན་པའི་བཀའ་དང་འགལ་གྱི་ཡོད་རེད། དེ་འདྲ་ལབ་རྒྱུ་ཡོད་མ་རེད། ང་ཚོ་སྟོན་པས་ཀྱིས་སང་ཉིན་ཐུག་ཡག་གི་གོ་སྐབས་གནང་ན་ཐུག་ཡོང་། ཨོ་དེ་ལབ་དགོས་རེད། དེ་ཡག་པོ་རེད་འདུག་བ། མི་རྟག་པ་དྲན་ཡག་འདྲ་ཞིག་རེད་འདུག་ད་སྟོན་པ་དེ་ང་ཚོ་སྟོན་པ་དེ་ག་པར་བཞག་ན་རེད་རེད་བ། སྟོན་པ་དེ་མི་རྟག་པ་ཆགས་ཀྱི་ཡོད་རེད། མི་རྟག་པས་ཀྱིས་ང་ཚོ་ལ་གོ་སྐབས་སྤྲད་ན་ཨོ་དེ་ནི་ཐུག་གོ། མི་རྟག་པས་གོ་སྐབས་མ་སྤྲོད་ན་དེ་ནི་བའི་བའི། ད་ལྟ་ནས་ཕར། ཚེ་ཕྱི་མ་ལ་ཡང་ཡང་མཇལ་བའི་སྨོན་ལམ་ཡོད་ཟེར་ཏེ་ད། ལས་སླ་པོ་ར་བློ་བདེ་པོ་འདྲ་ཞིག་འདུག་བ། ཁོ་སང་ཉིན་ཐུག་མཁན་ང་འགྲོ་ཚར། ཐུག་ས་དེ་བསྡད་དེ་ཡོད་ན་ཨོ་ད་ཡག་པོ་འདུག་ཁོ་མི་རྟག་པ་དྲན་ཤག་བསམ་ས་འདྲ་པོ། ཁོ་རང་ལ་ཡང་ཅིག་བག་ཆགས་གསར་པ་ཅིག་བཞག་ནས་ཨོ་དེ་འདྲ་བསམ་བློ་བཏང་དགོས་ཀྱི་འདུག་བ་བསམ་ས་འདྲ་པོ་ཞིག་